རྣམ་པ་ལྷན་རྒྱས་ཚང་མ་ལོག་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ། དེ་རིང་འདི་ནས་ངས་གང་བློ་མའི་བསྡུས་འགྲེལ་ཅིག་མར་ངོ་སྤྲོད་ཞུ་ཡས་ཀྱི་ཐབས་ཤེས་བྱེད་ཀྱི་ཡིན། དེ་ཡང་ད་གང་བློ་མ་ཡིན་ན་ང་ཚོ་ཆུང་ཆུང་སྐབས་ནས་མང་པོ་ཞེ་པོ་ཅིག་སྐྱོར་བསྡད་པའི་ཨ་ནི་གཞུང་གལ་ཆེན་ཞིག་རེད། དེ་ཡིན་ན་ཡང་འདི་གི་དོན་དག་དེ་ཧ་གོ་བ་དང་མ་གོ་བ། ཅུང་ཟད་ཧ་གོ་བ་དང་ཤིན་ཏུ་ཧ་གོ་བ། ད་རིགས་འདྲ་མི་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་བསམ་གི། དེ་འདྲ་ཡིན་ཙང་ང་རས་སྔོན་མ་ཅིག་འདི་གི་དོན་དག་དེ་མགོ་འདྲ་ཞིག་གས་ཚུད་ཀྱི་མེད། ད་ཉེ་ཆར་ཅིག་བསམ་བློ་འདྲ་ཞིག་བཏང་སྡོད་དུས་ཕལ་ཆེར་འདི་གི་དོན་དག་དེ་འདི་འདྲའི་བྱས་ནས་མར་ཅིག་འགྲེལ་བ་ཡིན་ན་འགྲེལ་ཡ་འདུག་བསམ་ས་འདྲ་ཅིག་གི་ཚོར་བ་བྱུང་། དེ་རིང་ཡིན་ཙང་དེ་རིང་ངས་གང་བློ་མ་ཡི་འགྲེལ་བཤད་སྐར་མ་30་ནང་ལ་མར་ངོ་སྤྲོད་ཞུ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། གང་གི་དྲིན་གྱིས་དགེ་བློ་འབྱུང་། འཇམ་པའི་དབྱངས་ལ་ཕྱག་འཚལ་ལོ། གང་གི་དྲིན་གྱིས་བདག་དར་བ། དགེ་བའི་བཤེས་ལ་བདག་ཕྱག་འཚལ། ཞེས་སྤྱོད་འཇུག་ནང་ལ་ཇི་ལྟར་གསུངས་པ་ནང་བཞིན་བྱས་ནས་དེ་རིང་ངས་གང་བློ་མའི་སྐོར་ལ་འགྲེལ་བཤད་མདོར་བསྡུས་ཅིག་ཞུས་པ་ལ། དེ་ཡང་གང་བློ་མའི་སྟེང་ནས་སྒོམ་སྒྲུབ་བྱེད་སྟངས་དང་ཉམས་ལེན་བྱེད་སྟངས་སྐོར་ལ་ངས་ཞུ་ཤེས་ཀྱི་མ་རེད། ཡིན་ན་ཡང་གང་བློ་མའི་སྟེང་ནས་རིག་གནས་ཀྱི་རྣམ་གཞག་དང་ཨ་ནི་དེ་ནང་ལོགས་ལ་རྒྱན་ངོས་འཛིན་བྱེད་སྟངས་དང་ཚིག་འགྲེལ་ཅིག་ངས་མར་ངོ་སྤྲོད་ཞུས་པ་ཡིན་ན། དེ་ཡང་ཐོག་མར་ངས་གང་བློ་མ་སྐོར་དེ་ངོ་སྤྲོད་ཞུ་ཡ་ལ་ཡ། གང་བློ་མ་གི་དང་པོ་རྩོམ་པ་པོ་དེ་སུ་ཡིན་མིན་སྐོར་ལ་ཡ་ཨ་ནི་ཏོག་ཙམ་ཅིག་ཨ་ནི་མི་མཐུན་པ་ཟེར་ན་ཡང་འདྲ་འདུག་དོགས་པ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་འགའ་ཞིག་གིས་ག་རེ་ཟེར་གྱི་ཡོད་རེད་ཟེར་ན། མཁན་པོ་སྒྲ་གཅན་འཛིན་ནཱ་ལེནྡྲ་ཡི་མཁན་པོ་གནང་བའི་སྐབས་ལ་དེ་གའི་པཎྜི་ཏ་500་ཡི་མགྲིན་གཅིག་ཏུ་གསུངས་པ་རེད་ཟེར་བྱས་ནས་གསུང་སྟངས་ཅིག་ཡོད་རེད། ཡང་ལ་ལས་ཨ་ནི་སློབ་དཔོན་རྡོ་རྗེ་མཚོན་ཆ་ཞེས་བྱ་བས་མཛད་པ་རེད་ཟེར་བྱས་ནས་ད་ང་ཚོ་བསྟན་འགྱུར་དཔར་མའི་གི་ད་གང་བློ་མའི་གི་མཇུག་བྱང་ནང་ལོགས་ལ་གསལ་བསྡད་པ་དེ་རེད། དེ་འདྲ་བྱས་པ་ཡིན་ན་གང་བློ་མ་ཡི་རྩོམ་པ་པོ་དེ་སློབ་དཔོན་རྡོ་རྗེ་མཚོན་ཆ་ཆགས་ཀྱི་ཡོད་རེད། ཡང་ཁ་ཅིག་གིས་འདི་སློབ་དཔོན་ཡེ་ཤེས་ཡོན་ཏན་བཟང་པོ་ཞེས་བྱ་བས་མཛད་པ་རེད་ཟེར་ནས་ཡང་གསུང་སྲོལ་ཅིག་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན་གང་བློ་མ་གི་གཞུང་འདི་ལ་ཡང་མཚན་ངོ་མ་ལ་དཔལ་ཡེ་ཤེས་བཟང་པོ། དཔལ་ཡེ་ཤེས་ཡོན་ཏན་བཟང་པོ་ཞེས་བྱ་བའི་བསྟོད་པ་ཟེར་ནས་གསུངས་ཡོད་པ་ཡིན་དུས། འདི་གི་རྩོམ་པ་པོ་དེ་དཔལ་ཡེ་ཤེས་ཡོན་ཏན་བཟང་པོ་རེད་ཟེར་མཁན་དེ་འདྲའི་གི་ཡང་འདོད་ཚུལ་ཅིག་ཡོད་པ་འདྲ། ཡིན་ན་ཡང་མཐའ་གཅིག་ཏུ་འདི་ཡིན་དང་འདི་མིན་གྱི་ཐག་གཅོད་བྱེད་པོ་ཅིག་ངས་ཞུ་ཐུབ་ས་མ་རེད། ཡིན་ན་ཡང་གསུང་སྲོལ་ཅིག་ལ་ཡང་པཎྜི་ཏ་500་ཡི་དཀྱུས་གཅིག་ཏུ་བརྩམས་པ་རེད་ཟེར་ཡ་དང་སློབ་དཔོན་རྡོ་རྗེ་མཚོན་ཆ་གིས་བརྩམས་པ་རེད་ཟེར་ཡ་འདྲ་པོ། ཡང་མིན་ན་སློབ་དཔོན་རྡོ་རྗེ་མཚོན་ཆ་ནཱ་ལེནྡྲ་ཡི་མཁན་པོ་གནང་བསྡད་པའི་སྐབས་དེ་ལ་ཡིན་ན་ཨ་ནི་པཎྜི་ཏ་མང་པོ་ཞེ་པོ་ཅིག་གིས་མཉམ་དུ་འཛོམས་ནས་ཨ་ནི་མགྲིན་གཅིག་ཏུ་གསུངས་པ་ཡིན་ཙང་དེ་གི་མཚན་བྱང་དེ་ལ་ཡང་མཛད་པ་པོ་དེ་ལ་ཡང་ཨ་ནི་སློབ་དཔོན་རྡོ་རྗེ་མཚོན་ཆ་རེད་ཟེར་ནས་བཀོད་པ་དེ་འདྲའི་ཅིག་གི་འདོད་ཚུལ་མི་འདྲ་བ་ཁ་ཤས་ཅིག་ཡོད་པ་འདྲ། གང་ལྟར་ད་དེ་གས་དེ་སུ་ཡིན་དང་གསལ་པོ་ཅིག་གས་ཞུ་ཤེས་ཀྱི་མི་འདུག་སྟེ། དེ་གས་དོགས་པ་ཡོད་པ་དེ་གས་དེ་དེ་འདྲ་ཡིན་པ་འདྲ། ད་དེ་འདྲ་ཡིན་པ་ཡིན་ན་ཨ་ནི་ད་ལྟ་ནི་གང་བློ་མ་ཟེར་ལབ་དགོས་རེད་པ། ཡིན་ན་ཡང་གཞུང་ང་ཚོ་ཨ་ནི་བསྟན་འགྱུར་ཁོ་རང་ནང་ལོགས་ལ་འཚོལ་བ་ཡིན་ན་གང་བློ་མ་ཞེས་པའི་གཞུང་འདི་ལ་ཡང་དཔལ་ཡེ་ཤེས་ཡོན་ཏན་བཟང་པོ་ཞེས་བྱ་བའི་བསྟོད་པ་ཟེར་ནས་ཞུ་གི་ཡོད་རེད་མ་གཏོགས་གང་བློ་མ་ཟེར་ཡ་དེ་ང་ཚོ་བོད་པ་དེ་ཚོ་གི་ཕྱིས་སུ་ཕྱིས་སུ་ཕར་བཏགས་བཞག་པ་རེད་པ། གང་གི་བློ་གྲོས་མགྲིན་སྙན་སྤྲིན་བྲལ་ཟེར་ནས་ཡོད་པ་ཡིན་ཙང་གང་བློ་མ་བཏགས་པ་རེད་པ། སྐབས་གསུམ་པ་དང་དབང་པོའི་སྒྲ་ཟེར་ནས་ལབ་ཡོད་པ་ཡིན་ཙང་སྐབས་གསུམ་པ་ཟེར་ཡ་དང་། ཤར་གངས་རི་དགའ་བའི་རྩེ་མོ་ནས་ཟེར་ནས་ཡོད་པ་ཡིན་ཙང་ཤར་གངས་རི་མ་ཟེར་ཡ་སོགས་འདྲ་པོ་དང་། དཔལ་ལྡན་ཡོན་ཏན་ཚོགས་ཀྱི་བྱེད་པོ་ཡིས་ཟེར་ནས་ཡོད་པ་ཡིན་ཙང་དཔལ་ལྡན་ཡོན་ཏན་མ་དང་། ཨ་ནི་ཚད་མེད་ཡོན་ཏན་རྒྱ་མཚོའི་དཔལ་མངའ་ཞིང་ཟེར་ཡོད་པ་ཡིན་ཙང་ཚད་མེད་ཡོན་ཏན་ཟེར་ཡ་འདྲ་པོ་དང་བཏགས་པ་དེ་ང་ཚོས་དུས་ཕྱིས་ལ་བཏགས་པ་རེད་མ་གཏོགས། གཞུང་དངོས་དེ་གི་མཚན་བྱང་དེ་ལ་ཡང་དཔལ་ཡེ་ཤེས་ཡོན་ཏན་བཟང་པོ་ཞེས་བྱ་བའི་བསྟོད་པ་ཟེར་ནས་ཞུ་གི་ཡོད་རེད། ད་དེ་ཡང་རྒྱ་གར་སྐད་ཐོག་ལ་ཞུས་པ་ཡིན་ན་ཨ་ནི་ཤྲི་ཛྙཱ་ན་གུ་ཎ་ཕ་ལ་ན་མ་སྟུ་ཏི། བོད་སྐད་དུ་ཨ་ནི་དཔལ་ཡེ་ཤེས་ཡོན་ཏན་བཟང་པོ་ཞེས་བྱ་བའི་བསྟོད་པ། ཨ་ནི་བཅོམ་ལྡན་འདས་འཇམ་པའི་དབྱངས་ལ་ཕྱག་འཚལ་ལོ། དེ་རེད། དེ་ཡང་ད་འདི་ཚོ་ཚིག་འགྲེལ་གྱི་མདོར་བསྡུས་ཅིག་ཞུས་པ་ཡིན་ན། ཤྲི་ཞེས་བྱ་བ་དེ་ནི་དཔལ་དང་། ཛྙཱ་ན་ཞེས་བྱ་བ་དེ་ཡེ་ཤེས་དང་། གུ་ཎ་ཞེས་བྱ་བ་དེ་ཡོན་ཏན་དང་། ཕ་ལ་ཞེས་བྱ་བ་དེ་བཟང་པོ་དང་། ན་མ་ཞེས་བྱ་བ་དེ་ན་མ་ནི་ཞེས་བྱ་བ་དང་། ཨ་ནི་སྟུ་ཏི་ཞེས་པ་བསྟོད་པ་བྱས་ནས། དོན་ངོ་མའི་ཐོག་ལ་དཔལ་ཡེ་ཤེས་ཡོན་ཏན་བཟང་པོ་ཞེས་བྱ་བའི་བསྟོད་པ་ཟེར་ནས་ད་གང་བློ་མ་གི་མཚན་ངོ་མ་དེ་ལ་དེ་རེད། ད་དེ་ཡང་གང་བློ་མའི་གི་གཞུང་དངོས་གཞི་དེ་སྐུ་ལ་བསྟོད་པ། ཐུགས་ལ་བསྟོད་པ། གསུང་ལ་བསྟོད་པ། སྐུ་ལ་བསྟོད་པ་ཟེར་གཙོ་བོ་ཡོད་རེད། ཨ་ནི་དེའི་སྒང་ལ་ཨ་ནི་ང་ཚོ་གཟུངས་སྔགས་ཅིག་སྣོན་པ་བརྒྱབ། ཨ་ནི་ཐ་མ་ཐ་མ་དེ་ལ་ཙན་དན་ཆོས་ཀྱི་ཞལ་གསོ་གི་གསོལ་འདེབས་ཅིག་སྣོན་པ་བརྒྱབ་བྱས་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དང་པོ་ངས་ཧྲག་བསྡུས་ཅིག་མར་ངོ་སྤྲོད་ཞུས་པ་ཡིན་ན། དང་པོ། དུམ་བུ་དང་པོ་དེ་ཐུགས་ལ་བསྟོད་པ་རེད། ཐུགས་ལ་བསྟོད་པའི་ཚིག་དེ་ག་རེ་རེད་ཟེར་ན། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ཟླར་རྣམ་དག་རབ་གསལ་བ། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐོམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ ཞེས་པའི་བར་དུ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་ལ་བསྟོད་པ་རེད། དེ་ནས་དེའི་གཞུག་གུ་དེ་ལ་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་ལ་བསྟོད་པ་དེ་ཡིན་ན། ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། འབྲུག་ལྟར་ཆེར་སྒྲོགས་ཉོན་མོངས་གཉིད་སློང་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་རལ་གྲི་བསྣམས། ཞེས་པ་དེའི་བར་དུ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་ལ་བསྟོད་པ་རེད། དེ་ནས་དེའི་གཞུག་གུ་དེ་ལ་སྐུ་ལ་བསྟོད་པ་དེ་ཡིན་ན། གདོད་ནས་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུ་བོའི་སྐུ། བཅུ་ཕྲག་10་དང་12་རྒྱན་སྤྲས་བདག་ལུས་མུན་སེལ་ནི་འཇམ་པའི་དབྱངས་ལ་འདུད་ཟེར་གྱི་ཡོད་རེད་བ། ད་འདི་ལ་ཡང་འདོད་ཚུལ་མི་འདྲ་བ་གཉིས་རེད། གདོད་ནས་དག་ཅིང་ས་བཅུའི་མཐར་སོན་ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུ་བོའི་སྐུ་ཟེར་མཁན་གཅིག་ཐུ་བོ་མ་སྦྱར་མཁན་གཅིག་བཅུ་ཕྲག་10་དང་12་རྒྱན་སྤྲས་བདག་ལུས་མུན་སེལ་ཆོས་ལ་འདུད་ཟེར་གཅིག་དང་བདག་ལུས་མུན་སེལ་འཇམ་པའི་དབྱངས་ལ་འདུད་ཟེར་ནས་འདོད་སྟངས་མི་འདྲ་བ་གཉིས་ཡོད་པ་རེད། གང་ལྟར་དེའི་ཐོག་ནས་སྐུ་ལ་བསྟོད་པ་རེད། དེ་ནས་དེའི་གཞུག་གུ་དེ་ལ་གཟུངས་སྔགས་དེ་རེད། གཟུངས་སྔགས་དེ་ནི་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཞེས་པ་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ནི་གསོལ་འདེབས་དེ་རེད། གསོལ་འདེབས་ནི། བརྩེ་ལྡན་ཁྱེད་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ། འོ་དེ་ད་གང་ཅི་རྗེ་བཙུན་འཇམ་པའི་དབྱངས་ཀྱི་བསྟོད་པ་གང་བློ་མའམ། ཨ་ནི་ག་རེ་ཟེར་དགོས་རེད། དཔལ་ཡེ་ཤེས་ཡོན་ཏན་བཟང་པོ་ཞེས་བྱ་བའི་བསྟོད་པ་འདིའི་དོན་དག་མདོར་བསྡུས་པ་ཡིན་ན། ཐུགས་ལ་བསྟོད་པ། གསུང་ལ་བསྟོད་པ། ཨ་ནི་ག་རེ་ཟེར་དགོས་རེད། སྐུ་ལ་བསྟོད་པ་བྱས་ནས་བསྟོད་ཚུལ་མི་འདྲ་བ། ཨ་ནི་ད་སྐུ་གསུང་ཐུགས་ལ་བསྟོད་པ་འདུག་སེ་ཆགས་ཀྱི་ཡོད་རེད། ད་དེ་གི་རིམ་པས་བྱས་ནས་ངས་འགྲེལ་བཤད་ཅིག་མར་ངོ་སྤྲོད་ཞུས་པ་ཡིན་ན། དང་པོ། ཐུགས་ལ་བསྟོད་པ། ད་ཐུགས་ལ་བསྟོད་པ་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན། ད་ཚིག་དེ་གོང་དུ་ཞུས་པ་ནང་བཞིན་རེད། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཉི་ཟླ་རྣམ་དག་རབ་གསལ་བ། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐུམས་སྡུག་བསྔལ་གྱིས་གཟིར་བའི། མ་རིག་བཙོན་རར་མ་རིག་མུན་འཐུམས་སྡུག་བསྔལ་གྱིས་གཟིར་བའི་འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ། འོ་དེ་ཚིག་དེ་རེད་བ། ད་དེ་ཡིན་པ་ཡིན་དུས་ཐོག་མར་ངས་དང་པོ་ཚིག་འགྲེལ་ཅིག་ཧྲབ་ཙམ་ཅིག་ཞུ་གི་ཡིན། རེད་བ། ཚིག་འགྲེལ་ཅིག་ཞུས་པ་ཡིན་ན། དང་པོ་གང་ཞེས་པ་དེ་ནི་སྤྱི་ཡི་ཚུལ་དུ་ལ་སྨོས་ནས། བློ་གྲོས་ཞེས་བྱ་བ་དེ་ནི་ཐུགས་སམ་མཁྱེན་པ་ལ་གོ་གི་ཡོད་རེད། འོ་དེ་རེད། གང་ཞེས་པ་དེ་ལ་རྗེ་བཙུན་འཇམ་པའི་དབྱངས་གང་གི་ཐུགས་སམ་བློ་གྲོས་དང་མཁྱེན་པ་དེ་ནི། སྒྲིབ་པ་གཉིས་ཀྱི་སྤྲིན་པ་དང་བྲལ་བ་ཟེར་ནས། སྒྲིབ་པ་གཉིས་དེ་སྤྲིན་པའི་གཟུགས་སུ་བཀོད་ནས། སྒྲིབ་པ་གཉིས་ཀྱི་སྤྲིན་པ་དང་བྲལ་བ། ཨ་ནི་སྒྲིབ་པ་གཉིས་ཀྱི་སྤྲིན་པ་དང་བྲལ་བ་ཡིན་ཙང་། ཨ་ནི་ཡུལ་ཇི་ལྟ་བ་བཞིན་དུ་ཨ་ནི་ཤེས་པ་ལ། ཨ་ནི་བར་དུ་གཅོད་པའི་གེགས་ཀྱི་གཙོ་བོ་ཤེས་བྱའི་སྒྲིབ་པ། དེ་ཡང་བདེན་འཛིན་གྱིས་བཞག་པའི་བག་ཆགས་དེ། ཨ་ནི་རྦད་དེ་སྤྲིན་པའི་གཟུགས་སུ་བཀོད་ནས་དེ་དང་ཡོངས་སུ་བྲལ་བ་ཡིན་པ་ཡིན་ཙང་། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་མཁྱེན་རབ་དེ་ཉི་མ་ལྟར་ཨ་ནི་རྣམ་པར་དག་པ་དང་རྣམ་པར་གསལ་བ་ཡིན་པ་ཡིན་ཙང་། ཉི་ལྟར་རྣམ་དག་རབ་གསལ་བ། ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་མཁྱེན་རབ་དེ་ཉི་མ་ལྟར་རྣམ་པར་དག་ཅིང་གསལ་བ་ཡིན་པ་ཡིན་ཙང་། དེ་འདྲ་བའི་མཁྱེན་རབ་དེ་གིས། ཨ་ནི་ཀུན་རྫོབ་བདེན་པ་དང་དོན་དམ་བདེན་པས་ཀྱིས་བསྡུས་པའི་ཆོས་ཇི་སྙེད་པ་གི་དོན་ཐམས་ཅད་ཇི་བཞིན་དུ་གཟིགས་པ་རེད། དེ་རེད། འདི་སྐབས་ལ་ཇི་སྙེད་པ་ཟེར་ཡ་དེ། ཇི་ལྟ་བ་དང་ཇི་སྙེད་པ་གཉིས་སུ་ཕྱེ་བའི་ཇི་སྙེད་པ་དེ་ལ་ཟེར་གྱི་ཡོད་མ་རེད། དེ་ཙམ་གྱིས་ལབ་པ་ཡིན་ན་ཀུན་རྫོབ་བདེན་པ་ཙམ་གཟིགས་པ་འདྲ་བོ་ཅིག་ལ་ཆགས་འགྲོ་གི་རེད་པ། འདི་གི་ཇི་སྙེད་པ་ཞེས་པ་དེའི་དོན་དག་དེ་ཤེས་བྱ་ཐམས་ཅད་ལོག་ལ་ཡ་ཇི་སྙེད་པ་ཟེར་གྱི་རེད་པ། ང་ཚོ་ཇི་སྙེད་ཟེར་ཡ་གི་ཚིག་དེ་ང་ཚོ་དཔེ་ཆ་ལྟ་མཁན་དེ་ཚོ་གི་སེམས་པའི་ནང་ལོགས་ལམ་སང་ཀུན་རྫོབ་བདེན་པ་ཅིག་ལ་གོ་འགྲོ་གི་རེད་དེ། ཡིན་ན་ཡང་ཚིག་ཁོ་རང་གི་ངོ་གདོང་ལ་བྱས་པ་ཡིན་ན། ཇི་སྙེད་ཟེར་དུས་ཙམ་པ་ལ་འདི་ལ་ཟེར་གྱི་རེད་པ། ཤེས་བྱ་ཡོད་ཚད་ལ་ཡ་ཇི་སྙེད་ཟེར་གྱི་རེད་པ། དེ་འདྲ་ཡིན་པ་ཡིན་ཙང་ཀུན་རྫོབ་པ་དང་དོན་དམ་པས་བསྡུས་པའི་ཇི་སྙེད་པའི་ཆོས་ཐམས་ཅད་ལོག་ཇི་བཞིན་དུ་གཟིགས་པ། ད་གཟིགས་མཁན་དེ་སུ་རེད་ཟེར་དུས་ཙམ་པ་ལ་རྗེ་བཙུན་འཇམ་པའི་དབྱངས། གང་གིས་གཟིགས་པ་རེད་ཟེར་ན། ཉི་མ་ལྟར་རྣམ་པར་དག་པའི་གི་མཁྱེན་རབ་ཨ་ནི་ཕུན་སུམ་ཚོགས་པ་དེ་གིས་ཨ་ནི་བདེན་གཉིས་ཀྱིས་བསྡུས་པའི་ཆོས་ཐམས་ཅད་ཇི་བཞིན་དུ་གཟིགས་པ་རེད། ཇི་བཞིན་དུ་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན་ཟེར་བ་དེ་གིས་ག་རེ་ཟེར་དགོས་པ་རེད་ཟེར་དུས། ཨ་ནི་བདེན་གཉིས་ཀྱིས་བསྡུས་པའི་ཆོས་ཐམས་ཅད་ཇི་བཞིན་དུ་གཟིགས་པ་ཡིན་ཙང་། དེ་གཟིགས་པ་དེ་མཚོན་པར་བྱ་བའི་ཕྱིར་དུ་ཨ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་ཀ་ལ་ཡང་གླེགས་བམ་ཅིག་འཛིན་པ་རེད། དེ་རེད། དེའི་སྟེང་ནས་ང་ཚོ་ག་རེ་ཕྱིན་པ་རེད་ཟེར་ན། གང་གི་བློ་གྲོས་སྒྲིབ་གཉིས་སྤྲིན་བྲལ་ཞེས་པ་དེ་གིས་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་དེ་གློ་བུར་གྱི་དྲི་མས་དག་པ་དང་། ཉི་ལྟར་རྣམ་དག་རབ་གསལ་བ། ཇི་སྙེད་དོན་ཀུན་ཇི་བཞིན་གཟིགས་ཕྱིར་ཞེས་པ་དེ་གིས་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་ད་ཨ་ནི་མཁྱེན་པ་ཇི་ལྟ་བ་དང་ཇི་སྙེད་པས་བྱས་པའི་མཁྱེན་པ་དེ་གིས་ཇི་ལྟ་ཇི་སྙེད་ཀྱི་དོན་ཐམས་ཅད་ཇི་བཞིན་དུ་གཟིགས་པ་དེ་མཚོན་པ་དང་། ཇི་ལྟ་ཇི་སྙེད་ཀྱི་ཆོས་ཐམས་ཅད་ཇི་བཞིན་དུ་གཟིགས་པ་དེ་མཚོན་པར་བྱ་བའི་ཆེད་དུ་ཉིད་ཀྱི་ཐུགས་ཀ་ལ་གླེགས་བམ་འཛིན་པ་རེད། དེ་རེད། ད་དེའི་གཞུག་གུ་དེ་ལ་ག་རེ་རེད་ཟེར་ན། རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་དེ་ལ་ཡིན་ན་ཇི་ལྟ་ཇི་སྙེད་ཀྱི་ཆོས་ཐམས་ཅད་མཁྱེན་པ་ཙམ་དུ་མ་ཟད། ཨ་ནི་རྦད་དེ་འགྲོ་བ་སེམས་ཅན་ལ་ཡང་ཐུགས་རྗེ་ཆེན་པོ་མངའ་བ་དེ་འོ་དེ་གིས་མཚོན་གྱི་ཡོད་རེད། གང་དག་སྲིད་པའི་བཙོན་རར་མ་རིག་མུན་འཐུམས་སྡུག་བསྔལ་གྱིས་གཟིར་བའི། འགྲོ་ཚོགས་ཀུན་ལ་བུ་གཅིག་ལྟར་བརྩེ་ཞེས་པ་དེ་གིས་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་ལ་ཡང་ཐུགས་རྗེ་ཆེན་པོ་ཡོད་པ་དེ་མཚོན་གྱི་ཡོད་རེད། དེ་ག་འདྲ་བྱས་ནས་མཚོན་གྱི་ཡོད་རེད་ཟེར་ན། གང་དག་ཞེ་ན། སྤྱི་ཡི་ཚུལ་དུ་སྨོས་ནས་མང་པོ། འགྲོ་བ་གང་དག་སེམས་ཅན་གང་དག་སྲིད་པའི་གི་སྲིད་པ་དེ་བཙོན་ར་གི་གཟུགས་སུ་བཀོད་ནས་སྲིད་པའི་གི་བཙོན་རའི་གི་ནང་དུ་གནས་ལུགས་ཇི་ལྟ་བ་བཞིན་དུ་མ་ཤེས་པའི་མ་རིག་པའི་མུན་པ་འཐིབས་ནས་སྒོ་གསུམ་གྱི་སྤྱོད་པ་ག་འདྲ་ཅིག་བྱེད་དགོས་ཡོད་མེད་ཆ་ཚང་འཐོམས་བསྡད་ནས། མ་རིག་མུན་འཐོམས། དེ་འདྲའི་གི་འཐོམས་བསྡད་པའི་གི་རྐྱེན་བྱས་ནས་གནས་ལུགས་ཇི་ལྟ་བ་བཞིན་དུ་མ་ཤེས་པ་ཡིན་ཙང་། ཨ་ནི་པའི་གནས་ལུགས་ལ་རྨོངས་པའི་དབང་གིས་ཨ་ནི་སྡུག་བསྔལ་གྱི་སྡུག་བསྔལ་དང་འགྱུར་བའི་སྡུག་བསྔལ་དང་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་གྱིས་རྒྱུན་དུ་གཟིར་བ་དང་མནར་བའི་འགྲོ་བའི་གི་ཚོགས་མགོན་མེད་པ་ཉམ་ཐག་པ་དེ་གའི་ཀུན་ལ་མ་བུ་གཅིག་པ་ལྟར་བརྩེ་བའི་ཐུགས་རྗེ་ཆེན་པོ་དང་མངའ་བ། ཐུགས་རྗེ་ཆེན་པོ་མངའ་བ་ཡིན། ལབ་འོང་དུས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་རྒྱུད་ལ་ཡང་འགྲོ་བ་སེམས་ཅན་ལ་དམིགས་པའི་ཐུགས་རྗེ་ཆེན་པོ་མངའ་བ་དེ་མཚོན་གྱི་ཡོད་རེད། རེད་པ། འོ་དེ་འདྲའི་བྱས་ནས་སླེབས་ཡོང་དུས་ཙམ་པ་ལ་ཡང་ད་ང་ཚོས་སྙན་ངག་གི་ནང་ལོགས་ལ་ཕར་བསམ་བློ་བཏང་བྱས་ནས་ཕྱིན་པ་ཡིན་ན་སྒྲིབ་གཉིས་སྤྲིན་བྲལ་ཞེས་པ་དེ་གཟུགས་རྒྱན་ཆགས་ཀྱི་འདུག་བ། ཉི་ལྟར་རྣམ་དག་རབ་གསལ་བ་ཞེས་པ་དེ་དཔེ་རྒྱན་ཆགས་ཀྱི་ཡོད་རེད་བ། ཇི་སྙེད་དུས་ཀུན་ཇི་བཞིན་གཟིགས་ཕྱིར་ཉིད་ཀྱི་ཐུགས་ཀར་གླེགས་བམ་འཛིན་ཞེས་པ་དེ་རང་བཞིན་བརྗོད་པའི་རྒྱན་ཆགས་ཀྱི་འདུག་བ། གང་དག་སྲིད་པའི་གི་བཙོན་ར་ཟེར་དུས་གཟུགས་རྒྱན་ཆགས་ཀྱི་འདུག་བ། མ་རིག་པའི་མུན་འཐོམས་ཟེར་དུས་གཟུགས་རྒྱན་ཆགས་ཀྱི་འདུག་བ། སྡུག་བསྔལ་གྱིས་གཟིར་བ་འགྲོ་ཚོགས་ཀུན་ལ་ཨ་ནི་ཟེར་ཡོང་དུས་ཙམ་པ་ལ་རང་བཞིན་བརྗོད་པ་བྱས། བུ་གཅིག་ལྟར་བརྩེ་ཟེར་དུས་བརྩེ་བ། བརྩེ་བ་ག་འདྲ་ཞིག་བརྩེ་བ། མ་བུ་གཅིག་པ་ལྟར་བརྩེ་བ་ཟེར་དུས་དཔེ་རྒྱན་ཆགས་ཀྱི་འདུག་བ། དེ་འདྲ་ཡིན་པ་ཡིན་ཙང་འདིའི་ནང་ལོགས་ལ་རང་བཞིན་བརྗོད་པའི་རྒྱན་དང་དཔེ་རྒྱན་དང་གཟུགས་རྒྱན་གསུམ་ཀ་འདྲེས་ཡོད་པ་ཡིན་ཙང་སྙན་ངག་གི་དོན་རྒྱན་གྱི་ནང་ལོགས་ལ་བྱས་པ་ཡིན་ན་ཕལ་ཆེར་ཨ་ནི་རལ་པའི་གི་རྒྱན། འོ་དེ་འདྲའི་འདྲ་པོ་ཅིག་ལ་ཆགས་དགོས་ཀྱི་རེད་བསམ་གྱི་འདུག་དེ་སྙན་ངག་གི་ལྟ་ཚུལ་བྱས། ད་འདི་འདྲའི་གི་ནང་ལོགས་ལ་ཡང་ཅིག་ག་རེ་ཞུ་དགོས་རེད་པས་ནི་ཚིག་འགྲེལ་རྐྱང་པའི་དབང་དུ་བྱས་ནས་ངས་ཨ་ནི་ང་རའི་ཚིག་འགྲེལ་ཅིག་གི་མར་ཀློག་པ་ཡིན་ན་ཕལ་ཆེར་ཁ་ནས་མར་ཀློག་བཞག་པ་ཡིན་ནའི་ར་འཕྲོད་པོ་འདྲ་ཅིག་ཡོད་རེད་བསམ་གྱི། གཞུང་ཚིག་འདི་ཡིས་ནི་ཨ་ནི་ག་རེ་ཞུ་དགོས་རེད། རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་ཀྱི་ཡོན་ཏན་བསྟན་པ་ཡིན་ཏེ། དེ་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱི་ཨ་ནི་བློ་གྲོས་སམ་མཁྱེན་པ་ནི། སྒྲིབ་གཉིས་ཀྱི་སྤྲིན་པ་དང་ཡོངས་སུ་བྲལ་བའི་རྗེ་བཙུན་འཇམ་པའི་དབྱངས་ཀྱི་ཨ་ནི་སྤངས་པ་མཐར་ཐུག་པའི་ཡོན་ཏན་བསྟན་པ་དང་། དེ་བྱས། ཨ་ནི་ཉི་མ་སྟོང་དུ་ཤར་བ་ལྟར་མཁྱེན་པ་རབ་ཏུ་གསལ་བ་དེ་ཡིས། ཨ་ནི་ཀུན་རྫོབ་དང་དོན་དམ་གྱིས་བསྡུས་པའི། ཨ་ནི་དོན་དམ་གྱིས་བསྡུས་པའི་ཆོས་ཇི་སྙེད་པ་སྟེ། བདེན་གཉིས་ཀྱིས་བསྡུས་པའི་ཆོས་ཀུན་ཇི་བཞིན་དུ་གཟིགས་པ་དང་། དེ་གཟིགས་པ་དེ་མཚོན་པར་བྱ་བའི་ཕྱིར་ཉིད་ཀྱི་ཐུགས་ཀ་ལ་གླེགས་བམ་འཛིན་པ་མཛད་པ་དང་། ཨ་ནི་སྐྱེ་བོ་གང་དག་སྐྱེ་བོ་གང་དག་སྲིད་པའི་བཙོན་ར་གི་ནང་དུ་གནས་ལུགས་ལ་རྨོངས་པའི་མ་རིག་པའི་མུན་པ་འཐིབས་པའི་དབང་གིས་སྒོ་ཀུན་ནས་འཐོམས་པ་ལ་བརྟེན་ནས། ཨ་ནི་ག་རེ་ཟེར་དགོས་རེད། སྡུག་བསྔལ་གསུམ་གྱིས་རྒྱུན་དུ་གཟིར་ཞིང་མནར་བའི་འགྲོ་བ་མགོན་མེད་པའི་ཚོགས་ཀུན་ལ། མ་བུ་གཅིག་པ་ལྟར་བརྩེ་བའི་ཐུགས་རྗེ་ཆེན་པོའི་གཞན་དབང་དུ་གྱུར་པའི་འཇམ་པའི་དབྱངས་ཞེས་འཇམ་པའི་དབྱངས་ཀྱི་ཐུགས་ལ་བསྟོད་པའོ། ཐུགས་ལ་འོང་དུས་ད་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་ལ་བསྟོད་པའི་བསྟོད་པ་དེ་གི་ཚིག་འགྲེལ་འདྲ་པོ་ཅིག་ཡིན་པ་བྱས། རེད་བ། ཡང་ད་འདི་ཨ་ནི་དཔེ་ཆ་བ་དེ་གས་དེ་གི་སྦྱོར་བ་བཀོད་སྟངས་ནང་བཞིན་བྱས་ནས་བཀོད་པ་ཡིན་ན། རྗེ་བཙུན་འཇམ་པའི་དབྱངས་ཆོས་ཅན། ཁྱོད་ཀྱི་རྒྱུད་ལ་ཨ་ནི་རྟོགས་པ་མཐར་ཐུག་ག་རེ་ཟེར་དགོས་རེད། སྤངས་པ་མཐར་ཐུག་མངའ་བ་ཡིན་ཏེ། སྤངས་པ་བདེ་གཤེགས་མངའ་བ་ཡིན་ཏེ། སྒྲིབ་གཉིས་ཀྱི་སྤྲིན། སྒྲིབ་པ་གཉིས་ཀྱི་སྤྲིན་དང་ཨ་ནི་གཏན་དུ་བྲལ་བ་ཡིན་པའི་ཕྱིར། རྗེ་བཙུན་འཇམ་པའི་དབྱངས་ཆོས་ཅན། ཁྱོད་ཀྱི་རྒྱུད་ལ་རྟོགས་པ་མཐར་ཐུག་མངའ་བ། རྟོགས་པ་ཕུན་ཚོགས་སམ་ད་རྟོགས་པ་བདེ་གཤེགས་མངའ་བ་ཡིན་ཏེ། ཇི་ལྟ་དང་ཇི་སྙེད་ཀྱིས་བསྡུས་པའི་ཆོས་ཐམས་ཅད་ཅིག་ཅར་དུ་ག་རེ་ཟེར་དགོས་རེད། མངོན་སུམ་དུ་ཅིག་ཅར་དུ་གཟིགས་པའི་ཕྱིར། རྗེ་བཙུན་འཇམ་པའི་དབྱངས་ཆོས་ཅན། ཁྱོད་ཀྱི་ཐུགས་ཀ་ལ་གླེགས་བམ་འཛིན་པའི་དགོས་པ་ཡོད་དེ། ཇི་ལྟ་ཇི་སྙེད་ཀྱི་ཆོས་ཐམས་ཅད་ཅིག་ཅར་དུ་ཨ་ནི་མངོན་སུམ་དུ་གཟིགས་པ་དེ་མཚོན་པར་བྱེད་པའི་ཕྱིར་ཡིན་པའི་ཕྱིར། རྗེ་བཙུན་འཇམ་པའི་དབྱངས་ཆོས་ཅན། ཁྱོད་ཀྱི་རྒྱུད་ལ་ཐུགས་རྗེ་ཆེན་པོ་མངའ་བ་ཡིན་ཏེ། ཨ་ནི་དཔེ་ད་སྲིད་པའི་གི་བཙོན་ར་ལ་མ་རིག་པའི་མུན་པས་འཐོམས་པའི་སྡུག་བསྔལ་གྱིས་མནར་བའི་འགྲོ་བ་ཀུན་ལ་མ་བུ་གཅིག་པ་ལྟར་བརྩེ་བའི་བརྩེ་བ་སྙིང་རྗེ་ཆེན་པོ་དང་ལྡན་པ་ཡིན་པའི་ཕྱིར། འོ་འདུག་སེ་བཀོད་པ་ཡིན་ན་ཡང་སྦྱོར་བའི་གི་སྟེང་ནས་མར་བཀོད་ཡོད་པ་ཅིག་རེད། ལགས་སེ། ད་དེའི་གཞུག་གུ་དེ་ག་རེ་ཟེར་ན། རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་ལ་བསྟོད་པ་དེ་རེད། ད་གསུང་ལ་བསྟོད་པ་ཡིན་པ་ཡིན་ན་ཚིག་དེ་ག་རེ་ཟེར་དུས། ཡན་ལག་དྲུག་ཅུའི་དབྱངས་ལྡན་གསུང་། འབྲུག་ལྟར་མཆེད་སྒྲོགས་ཉོན་མོངས་གཉིད་ལོག་ལས་ཀྱི་ལྕགས་སྒྲོག་སྒྲོལ་མཛད་ཅིང་། མ་རིག་མུན་སེལ་སྡུག་བསྔལ་མྱུ་གུ། ཇི་སྙེད་གཅོད་མཛད་རལ་གྲི་བསྣམས། ཞེས་པ་དེ་རེད། ད་འདི་གི་དོན་དག་དེ་ག་རེ་ཟེར་ཡོང་གི་རེད་ཟེར་ན། རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་དེ་ལ་ཡང་ཨ་ནི་ཁྱད་ཆོས་ག་རེ་ལྡན་གྱི་ཡོད་རེད་ལབ་པ་ཡིན་ན། ཡན་ལག་60་གི་དབྱངས་དང་ལྡན་པ་རེད་ཟེར། ད་ཡན་ལག་60་ཟེར་ན་ཡང་འདྲ་འདུག་ཨ་ནི་གཞུང་ཁ་ཤས་ཀྱི་ནང་ལ་ཡན་ལག་64་ཟེར་ནས་ད་ཡོད་བསྡད་པ་དེ་རེད། ད་དེ་ཡང་ཡན་ལག་60་དེ་ང་ཆ་ཚང་ཅིག་སྐྱོར་ཡ་མེད་ལ། ཡན་ལག་64་དེ་གས་དེ་གཙོ་བོ་དེ་རྗེ་རིན་པོ་ཆེ་གི་ད་ལྟ་ང་ཚོ་རྗེ་བཙུན་འཇམ་པའི་དབྱངས་ལ་བསྟོད་པ་བསྟོད་སྤྲིན་རྒྱ་མཚོའི་གི་ནང་ལོགས་ལ་ཆ་ཚང་འདུག་བ། ང་འདི་བློ་ལ་སྐྱོར་ཡ་མེད། གང་ལྟར་དེ་ཚོ་གི་ནང་ལོགས་ལ་རྦད་དེ་སྙན་པ་ཡིད་ལ་བབས་པ། ཨ་ནི་ཕན་པ་ཟེར་ནས་ད་གང་ལྟར་དེ་འདྲའི་གི་གསུང་དེ་ལ་ཨ་ནི་ཁྱད་ཆོས་མི་འདྲ་བ་64་བཤད་ནས་ཡོད་དུས་ཙམ་པ་ལ། རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་དེ་ལ་ཡན་ལག་60་གི་དབྱངས་དང་ལྡན་པའི་གསུང་རེད། ད་ཡིན་པའི་གི་རྒྱུ་མཚན་འདྲ་བོ་ཅིག་ལ་ངས་གོ་གི་རེད་བསམ་གི་འདུག་འོ་དེ་ལ་ཡང་ཁྱད་ཆོས་ཁ་ཤས་ཅིག་ཡོད་རེད། ཁྱད་ཆོས་ཕལ་ཆེར་ལྔ་འདྲ་བོ་ཅིག་ཡོད་རེད། དང་པོ་དེ་ག་རེ་རེད་ཟེར་ན་འབྲུག་ལྟར་ཆེར་སྒྲོག་པ་རེད། གཉིས་པ་དེ་ག་རེ་ཟེར་ན་ཉོན་མོངས་པའི་གཉིད་ལས་སློང་བ་རེད། གསུམ་པ་དེ་ག་རེ་ཟེར་ན་ལས་ཀྱི་ལྕགས་སྒྲོག་སྒྲོལ་བར་མཛད་པ་རེད། བཞི་པ་དེ་ག་རེ་ཟེར་ན་མ་རིག་པའི་མུན་པ་སེལ་བ་རེད། ལྔ་པ་དེ་ག་རེ་རེད་ཟེར་ན་སྡུག་བསྔལ་མྱུ་གུ་གཅོད་པར་མཛད་པ་རེད། འོ་དེ་འདྲའི་གི་ཁྱད་ཆོས་དེ་ལྡན་གྱི་འདུག་ཟེར་རེད། ད་དེ་འདྲའི་གི་ཁྱད་ཆོས་དེ་ག་འདྲས་ལྡན་པ་རེད་ལབ་པ་ཡིན་ན། རྗེ་བཙུན་འཇམ་པའི་དབྱངས་ཀྱིས་ག་རེ་གསུངས་པ་ཡིན་ནའི་གསུང་ཡ་ཐམས་ཅད་ལོ། རང་ཉིད་ཀྱིས་ཇི་ལྟ་བ་བཞིན་དུ་གཟིགས། གཟིགས་པའི་དོན་དེ་ཐུགས་བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས་འགྲོ་བ་རྣམས་ལ་འདོམས་པར་མཛད་པ་ཡིན་ཙང་། སུ་གཅིག་ལ་ཡང་འཇིགས་པ་མེད་པ། གང་ལ་ཡང་རེ་བ་དང་དོགས་པའི་གི་འཇིགས་པ་ཀུན་ནས་བྲལ་བ་ཡིན་པ་ཡིན་ཙང་། ཨ་ནི་ག་རེ་གསུངས་པ་དེ་རྦད་དེ་འཇིགས་པ་མེད་པ། བག་ཚ་བ་མེད་པ། སེང་གེ་གི་སྒྲ་ལྟར། འབྲུག་གི་སྒྲ་ལྟར་ཨ་ནི་སྒྲོག་ཐུབ་ཀྱི་ཡོད་རེད་ལབ་འོང་དུས། འདི་ཡི་ནང་ལོགས་ལ་རྗེ་བཙུན་འཇམ་པའི་དབྱངས་ཀྱིས་ད་ང་ཚོ་མར་སྒྲོག་ཡོང་དུས་སོ་སོ་ཡག་པོ་ཅིག་ཤེས་ཀྱི་མེད་པ་ཡིན་ན་སྒྲོག་དུས་ཙམ་པ་ལ་སྐད་དམའ་བོ་བྱས་ནས་སྒྲོག་དགོས་ཀྱི་རེད། སོ་སོ་གིས་ཤེས་ཀྱི་ཡོད་པ་ཡིན་ནའི་ཀུན་སློང་དེ་རྦད་དེ་རང་འདོད་དོན་གཉེར་གྱི་རང་དོན་དོན་གཉེར་གྱི་བློ་གིས་རྦད་ཟིན་བསྡད་ཡོད་པ་ཡིན་ན་ཡང་ཅིག་ཞུམ་ཡ་འདྲ་བོ་ཅིག་དང་འཇིགས་པ་འདྲ་བོ་ཅིག་ཡོད་རེད། རྗེ་བཙུན་འཇམ་པའི་དབྱངས་ཀྱིས་ག་རེ་གསུངས་པ་དེ་རང་ཉིད་ཀྱིས་ཇི་ལྟ་བ་བཞིན་དུ་གཟིགས། གཟིགས་པའི་དོན་དེ་ཐུགས་བརྩེ་བ་སྙིང་རྗེ་ཆེན་པོས་ཀུན་ནས་བསླངས་ནས་གསུངས་པ་ཡིན་པ་ཡིན་ཙང་། ཨ་ནི་རྦད་དེ་སུ་གཅིག་ལ་འཇིགས་པ་མེད་པ། བག་ཚ་བ་མེད་པ། འབྲུག་གི་སྒྲ་ལྟར་སེང་གེ་གི་སྒྲ་ལྟར་སྒྲོག་པར་མཛད་པ་རེད་ལབ་འོང་དུས། འབྲུག་ལྟར་ཆེར་སྒྲོག་ཅེས་དེའི་དོན་དག་དེ་རེད། འབྲུག་ལྟར་ཆེར་སྒྲོག་པའི་གསུང་དེ་ལ་ནུས་པ་ཅིག་ག་རེ་ཡོད་རེད་ལབ་པ་ཡིན་ན། ནུས་པ་དེ་ལ་ཕལ་ཆེར་དེ་ནི་ཉོན་མོངས་པའི་གཉིད་ལས་སློང་བར་མཛད་ཀྱི་ཡོད་རེད། ལས་ཀྱི་ལྕགས་སྒྲོག་རྣམས་སྒྲོལ་བར་མཛད་ཀྱི་ཡོད་རེད། དེ་གཉིས་ཀྱི་རྩ་བ་བྱེད་པའི་མ་རིག་པའི་མུན་པ་རྣམས་སེལ་བར་མཛད་ཀྱི་ཡོད་རེད། དེ་ལ་བརྟེན་ནས་དེ་ལས་བྱུང་བའི་སྡུག་བསྔལ་ཐམས་ཅད་གཅོད་པར་མཛད་ཀྱི་ཡོད་རེད་ཟེར་ནས་འོག་གི་གཞི་དེ་འགྲེལ་བཤད་འདུག་སེ་རྒྱག་གི་རེད་བསམ་འདུག་དེ་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་དེ་སུས་ཐོས་པ་ཡིན་ན། དེའི་གི་ཐོས་མཁན་གང་ཟག་དེའི་རྒྱུད་ཀྱི་ཉོན་མོངས་པའི་གི་གཉིད་དེ་སློང་ནས་ཉོན་མོངས་པའི་གཉིད་དེ་སེལ་བར་མཛད་ཀྱི་ཡོད་རེད། ཉོན་མོངས་པའི་གཉིད་ལས་སློང་བར་མཛད་ཀྱི་ཡོད་རེད། ཉོན་མོངས་གཉིད་སློང་བྱེད། ཉོན་མོངས་པའི་གཉིད་ལས་སློང་ཚར་བའི་གཞུག་གུ་དེ་ལ། ཉོན་མོངས་པའི་གཉིད་སད་ཚར་བའི་གཞུག་གུ་དེ་ལ། ཨ་ནི་ག་རེ་ཡོང་གི་ཡོད་རེད་ཟེར་དུས་ཙམ་པ་ལ། ང་ཚོ་འཁོར་བ་འཁོར་བའི་རྒྱུ་ཡི་གཙོ་བོ་འདྲ་བོ་དེ་ལས་དང་ཉོན་མོངས་གཉིས་དེ་རེད། དེ་འདྲའི་གི་ཉོན་མོངས་པའི་གཉིད་ལས་ཡར་སློང་། ལས་ཀྱི་ལྕགས་སྒྲོག་གིས་བསྡམས་བཞག་པ་དེ་སྒྲོལ་བར་མཛད་ཀྱི་ཡོད་རེད། ལས་ཀྱི་ལྕགས་སྒྲོག་གིས་སྒྲོལ་བར་མཛད་ཀྱི་ཡོད་པ་ཡིན་དུས་ཙམ་པ་ལ། ང་ཚོ་འཁོར་བ་འཁོར་བའི་རྒྱུ་ཡི་གཙོ་བོ་དེ་ལས་དང་ཉོན་མོངས་པ་ཡིན་པ་ཡིན་དུས། ཉོན་མོངས་པའི་གཉིད་ལས་སློང་། ལས་ཀྱི་ལྕགས་སྒྲོག་རྣམས་སྒྲོལ་བར་མཛད་པ་ཡིན་ན། ད་འཁོར་བ་འཁོར་ཡག་གི་སྐབས་ཡོད་མ་རེད། ཡིན་ན་ཡང་ལས་དང་ཉོན་མོངས་པའི་དབང་གིས་ང་ཚོ་ལ་འཁོར་བ་འཁོར་ཡག་གི་འཁོར་གྱི་ཡོད་རེད། དེ་འདྲའི་འཁོར་ཡག་གི་རྒྱུ་ཡི་གཙོ་བོ་འདྲ་བོ་དེ་ག་རེ་རེད་ཟེར་ན། རྟེན་འབྲེལ་ཡན་ལག་12ཀྱི་ནང་ཚན་དུ་གྱུར་པའི་ཐོག་མ་མ་རིག་པ། འོ་དེ་ཆགས་ཀྱི་ཡོད་པ་ཡིན་དུས་ཙམ་པ་ལ། ལས་དང་ཉོན་མོངས་གཉིས་ཀྱི་རྩ་བར་གྱུར་པའི་མ་རིག་པའི་མུན་པ་དེ་སེལ་བར་མཛད་པ། རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་དེ། མ་རིག་པའི་མུན་པ་དེ་སེལ་བར་མཛད་པ་ཡིན་ན། ཨ་ནི་མ་རིག་པ་དེ་ལྡོག་སོང་ན་ལས་དང་ཉོན་མོངས་ཐམས་ཅད་ལྡོག་འགྲོ་གི་རེད། རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་ན་བཅོམ་པར་འགྱུར་ཟེར་བ། གཏི་མུག་བཅོམ་པས་བཅོམ་པར་འགྱུར་ཟེར་ནས་གསུངས་པ་ཡིན་པ་ཡིན་དུས། མ་རིག་པའི་མུན་པ་དེ་སེལ་སོང་ན་ལས་ཀྱི་ལྕགས་སྒྲོག་དེ་ཡང་སྒྲོལ་བར་མཛད་ཀྱི་ཡོད་རེད་ལ། ཉོན་མོངས་པའི་གཉིད་ལས་ཡང་སློང་བར་མཛད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་དེ་འདྲའི་གི་ལས་ཀྱི་ཨ་ནི་ལྕགས་སྒྲོག་དེ་སྒྲོལ་བར་མཛད། ཉོན་མོངས་པའི་གཉིད་ལས་སློང་སོང་ན། ཨ་ནི་ག་རེ་ཆགས་འགྲོ་རེད་ཟེར་དུས། ལས་དང་ཉོན་མོངས་ལ་བརྟེན་ནས་བྱུང་བཞག་པའི་འཁོར་བའི་གི་སྡུག་བསྔལ་གྱི་མྱུ་གུ་ཇི་སྙེད་པ་ཐམས་ཅད་ལོ་གཅོད་པར་མཛད་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་དེ་ལ་ཡང་སྡུག་བསྔལ་གྱི་མྱུ་གུ་ཇི་སྙེད་པ་ཐམས་ཅད་ལ་གཅོད་པར་མཛད་ཀྱི་ནུས་པ་དེ་ཡོད་རེད། དེ་འདྲ་ཡོད་པ་ཡིན་དུས་ཙམ་པ་ལ་དེ་མཚོན་པར་བྱེད་པའི་ཕྱིར་དུ་ཨ་ནི་ཕྱག་ལ་ཡང་རལ་གྲི་བསྣམས་པ་རེད་ཟེར་ནས་འགྲེལ་བཤད་འདུག་སེ་རྒྱག་གི་ཡོད་རེད་བསམ་འདུག་ད་དེ་འདྲ་བྱས་ནས་འགྲེལ་བཤད་རྒྱག་ཡོང་དུས་སྙན་ངག་ནང་ལོགས་ལ་བྱས་པ་ཡིན་ན། འབྲུག་ལྟར་ཆེར་སྒྲོག་ཞེས་པ་དེ་གཅིག་པུ་གཅིག་ཨ་ནི་དཔེ་རྒྱན་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་མ་གཏོགས། གཞན་པ་ཐམས་ཅད་ལོ་གཟུགས་རྒྱན་རེད། ཉོན་མོངས་པ་དེ་གཉིད་ཀྱི་གཟུགས་སུ་བཀོད་ནས་གཉིད་ལས་སློང་བ། ལས་དེ་ལྕགས་སྒྲོག་གི་གཟུགས་སུ་བཀོད་ནས་དེ་སྒྲོལ་བར་མཛད་པ། མ་རིག་པ་དེ་མུན་པ་གི་གཟུགས་སུ་བཀོད་ནས་དེ་སེལ་བར་མཛད་པ། སྡུག་བསྔལ་དེ་མྱུ་གུ་གི་གཟུགས་སུ་བཀོད་ནས་དེ་གཅོད་པར་མཛད་པ་ཟེར་བྱས་ནས་ལབ་ཡོང་དུས་གཞན་ཐམས་ཅད་ལོ་གཟུགས་ཅན་ཆགས་ཀྱི་ཡོད་རེད། རལ་གྲི་བསྣམས་པ་དེ་རང་བཞིན་བརྗོད་པའི་རྒྱན་ཆགས་ཀྱི་ཡོད་པ་ཡིན་དུས། དཔེ་རྒྱན་དང་གཟུགས་ཅན་དང་རང་བཞིན་འབྲེལ་བའི་རབ་དབྱེ་གི་རྒྱན་ཅིག་ཆགས་ཀྱི་ཡོད་རེད་བསམ་འདུག་ད་དེ་གས་དེ་འགྲེལ་བཤད་རྒྱག་སྟངས་གཅིག་རེད། ད་ང་ཚོས་ཚིག་འགྲེལ་སུམ་རྟགས་ལ་བསམ་བློ་བཏང་པ་ཡིན་ན། འབྲུག་ལྟར་ཆེར་སྒྲོག་བྱས། ཉོན་མོངས་གཉིད་སློང་ཟེར་བྱས་ནས་ད་ལྟ་བ་དེ་བྲིས་ཡོད་རེད། ལས་ཀྱི་ལྕགས་སྒྲོག་སྒྲོལ་ཟེར་དུས་ད་ལྟ་བ་བྲིས་ཡོད་རེད། མ་རིག་མུན་སེལ་ཟེར་དུས་ད་ལྟ་བ་བྲིས་ཡོད་རེད། སྡུག་བསྔལ་མྱུ་གུ་ཇི་སྙེད་གཅོད་མཛད་ཟེར་དུས་ད་ལྟ་བ་བྲིས་ཡོད་རེད། ག་རེ་ཟེར་ན། རྗེ་བཙུན་འཇམ་པའི་དབྱངས་ཀྱི་གསུང་དེ་ཉོན་མོངས་པའི་གཉིད་ལས་སློང་བར་བྱེད་པའི་སློང་བྱེད་རེད། ལས་ཀྱི་ལྕགས་སྒྲོག་རྣམས་སྒྲོལ་བར་མཛད་པའི་སྒྲོལ་བྱེད་རེད། མ་རིག་པའི་མུན་པ་རྣམས་སེལ་བར་བྱེད་པའི་སེལ་བྱེད་རེད། སྡུག་བསྔལ་གྱི་མྱུ་གུ་རྣམས་ཨ་ནི་གཅོད་པར་མཛད་པའི་གཅོད་པར་བྱེད་པའི་གཅོད་བྱེད་ཡིན་པ་ཡིན་ཙང་། དངོས་པོ་བདག་གི་ཚིག་བེད་སྤྱོད་བྱས་ནས་དུས་ད་ལྟ་བ་དེ་ཚིག་དེ་བེད་སྤྱོད་བྱས་ཡོད་རེད། དེ་རེད། ད་ ད་འདི་ཕལ་ཆེར་ཚིག་འགྲེལ་འདྲ་པོ་ཅིག་ཕལ་ཆེར་ལས་སླ་པོ་འདྲ་པོ་ཆགས་ས་རེད་བསམ་གྱི་འདུག་འདིའི་ནང་ལོགས་ལ་མདོར་བསྡུས་རེད་ན་རྗེ་བཙུན་འཇམ་པའི་དབྱངས་ཆོས་ཅན། ཨ་ནི་ཁྱོད་ཀྱི་གསུང་ལ་ཨ་ནི་རྦད་དེ་ཡན་ལག་60་གི་དབྱངས་དང་ལྡན་པ་ཡིན་ཏེ། འབྲུག་ལྟར་ཆེར་སྒྲོག་ཅིང་ཉོན་མོངས་པའི་གཉིད་ལས་སློང་བ་དང་། ལས་ཀྱི་ལྕགས་སྒྲོག་རྣམས་སྒྲོལ་བར་མཛད་པ་དང་། ལས་ཉོན་གཉིས་ཀྱི་རྩ་བར་མ་རིག་པའི་མུན་པ་སེལ་བར་མཛད་ཅིང་། དེ་སེལ་བ་ལ་བརྟེན་ནས་སྡུག་བསྔལ་གྱི་མྱུ་གུ་ཇི་སྙེད་པ་ཐམས་ཅད་ལ་སྤྱོད་པར་མཛད་པ་ཡིན་པའི་ཕྱིར། རྗེ་བཙུན་འཇམ་པའི་དབྱངས་ཆོས་ཅན། ཁྱོད་ཀྱི་ཕྱག་ལ་རལ་གྲི་བསྣམས་པའི་དགོས་པ་ཡོད་དེ། ཨ་ནི་ག་རེ་ཟེར་དགོས་རེད། ཨ་ནི་འགྲོ་བ་སེམས་ཅན་རྣམས་ཀྱི་ཉོན་མོངས་པ་དང་སྡུག་བསྔལ་གྱི་མྱུ་གུ། ཉོན་མོངས་པ་དང་སྡུག་བསྔལ་གྱི་མྱུ་གུ་ཇི་སྙེད་པ་ཐམས་ཅད་ལ་སྤྱོད་པར་མཛད་པ་དེ་མཚོན་པར་བྱ་བའི་ཆེད་དུ་ཡིན་པའི་ཕྱིར། དེ་འདྲའི་འདྲ་བོ་ཅིག་བཀོད་པ་ཡིན་ན་ཕལ་ཆེར་འགྲིག་གི་ཡོད་རེད་བསམ་འདུག་ད་དེ་རེད། ད་དེའི་གཞུག་གུ་དེ་ལ་ག་རེ་རེད་ཟེར་དུས་སྐུ་ལ་བསྟོད་པ་དེ་རེད། སྐུ་ལ་བསྟོད་པ་ཟེར་ཡ་དེ་ག་རེ་རེད་ཟེར་དུས་ད། གདོད་ནས་དག་ཅིང་ས་བཅུ་མཐར་སོན་ཡོན་ཏན་ལུས་རྫོགས་རྒྱལ་སྲས་སྐུ། བཅུ་ཕྲག་10་དང་12་རྒྱན་སྤྲས་བདག་བློའི་མུན་སེལ་འཇམ་པའི། བདག་བློའི་མུན་སེལ་ཁྱོད་ལ་འདུད་དེ་རེད། ད་འདི་གོང་ལ་ཞུས་པ་ནང་བཞིན་རེད། དེ་ལ་རྒྱལ་སྲས་ཐུ་བོའི་སྐུ་ཟེར་ཡ་དེ་དང་། ཨ་ནི་མུན་སེལ་འཇམ་པའི་དབྱངས་ལ་འདུད་ཟེར་ཡ་གི་ལབ་སྟངས་མི་འདྲ་བ་གཉིས་ཡོད་རེད། ཡིན་པ་ཡིན་ན་ཡང་བསྟན་འགྱུར་གྱི་ནང་ལོགས་ལ་ཐུ་བོའི་སྐུ་ཟེར་ཡ་དང་འཇམ་པའི་དབྱངས་ཟེར་ཡ་དེ་ཚིག་དེ་ཡོད་མ་རེད། གལ་སྲིད་ཡོད་པ་ཡིན་ན་སྐྱོན་ག་རེ་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། གང་བློ་མ་ཞེས་པ་དེ་སྙན་ངག་གི་ནང་ལོགས་ལ་བྱས་པ་ཡིན་ན་ཚེག་བར་15་ཅན་དེ་རེད། ང་ཚོ་གཟིགས་དང་། གདོད་ནས་དག་ཅིང་བཞི། ས་བཅུ་མཐར་སོན་བཞི་བརྒྱད། ཡོན་ཏན་ལུས་རྫོགས་12། 13 14 15་ཡོད་རེད་པ། ད་གལ་སྲིད་འདི་བར་དེ་ལ་ཐུ་བོའི་སྐུ་ཟེར་ཡ་ཅིག་དང་འདིའི་འོག་ལ་འཇམ་དཔལ་ཟེར་ཡ་ཅིག་སླེབས་སོང་ན་འདི་གི་ཚེག་བར་དེ་17་པ་ཆགས་འགྲོ་གི་རེད་པ། སྤྱིར་བཏང་བྱས་པ་ཡིན་ན་རྗེ་ནི་གང་བློ་མ་དེ་ཚེག་བར་15་ཅན་གྱི་སྙན་ངག་ཡིན་པ་ཡིན་ཙང་དེ་གི་ཏག་ཏག་ཞིག་བསྡད་ཀྱི་ཡོད་མ་རེད། ཡིན་ན་ཡང་ད་ང་རང་ཚོའི་ཁ་ལ་རྒྱལ་སྲས་ཐུ་བོའི་སྐུ་ཟེར་ཡ་དེ་དང་། ཨ་ནི་བདག་བློའི་མུན་སེལ་འཇམ་པའི་དབྱངས་ལ་འདུད་ཟེར་ཡ་དེ་ཁ་ལ་ཡོད་བསྡད་པ་ཅིག་རེད། ད་འདི་དག་གི་ཡོད་འགྲོ་དག་གི་མེད་འགྲོ་ང་ཞུ་ཤེས་ཀྱི་མེད། གང་ལྟར་འདི་གི་ཚིག་དེ་གི་དོན་དག་དེ་ག་རེ་བྱེད་དགོས་པ་རེད་ཟེར་ལབ་པ་ཡིན་ན། འདི་ལ་འགྲེལ་བཤད་ཁ་ཅིག་གིས་ག་རེ་ཟེར་གྱི་འདུག་ཟེར་ན། རྗེ་བཙུན་འཇམ་པའི་དབྱངས་དེ་རྦད་དེ་བསྐལ་པ་དཔག་ཏུ་མེད་པ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཟིན་པ་ནི་ཡིན་པ་ཡིན་ཙང་གདོད་ནས་དག་ཅིང་ས་བཅུ་མཐར་སོན་ཟེར་བྱས་ནས་འདུག་སེ་འགྲེལ་བཤད་རྒྱག་མཁན་གཅིག་འདུག་ཡིན་ན་ཡང་དེ་འདྲའི་འགྲེལ་བཤད་བརྒྱབ་པ་ཡིན་ན་དེ་ཙམ་གྱིས་ངས་ནུས་པ་ཆེན་པོ་ར་གང་མཐོང་མ་སོང་། ད་ངས་ཀྱི་འགྲེལ་བཤད་འདྲ་པོ་ཅིག་ག་རེ་མཐོང་གི་འདུག་ལབ་པ་ཡིན་ན་རེད་པ། ད་འདི་ངས་ཚིག་འགྲེལ་དེ་མར་ཀློག་བཞག་པ་ཡིན་ན། ཨ་ནི་གདོད་ནས་དག་ཅིང་ཟེར་ཡ་དེ། སེམས་ཀྱི་རང་བཞིན་ལ་དྲི་མ་མ་ཞུགས་པས། སེམས་ཀྱི་སྟེང་གི་རང་བཞིན་གྱི་དྲི་མ་གདོད་མ་ནས་དག་ཅིང་རང་བཞིན་རྣམ་དག་གདོད་མ་ནས་དག་ཅིང་། སེམས་ཀྱི་སྟེང་གི་གློ་བུར་གྱི་དྲི་མ་རྣམས་ཀྱང་། ད་སེམས་ཀྱི་རང་བཞིན་ལ་དྲི་མ་ཞུགས་མེད་པ་ཡིན་ཙང་སེམས་ཀྱི་སྟེང་གི་རང་བཞིན་གྱི་དྲི་མ་དེ་གདོད་མ་ནས་དག་པ་རེད། རེད་བ། སེམས་ཀྱི་སྟེང་གི་རང་བཞིན་གྱི་དྲི་མ་དེ་ནི་བདེན་པར་གྲུབ་པ་དེ་ཤག་དེ་གདོད་མ་ནས་དག་པ་རེད། ཡིན་པ་ཡིན་ན་ཡང་སེམས་ཀྱི་སྟེང་དུ་གློ་བུར་གྱི་དྲི་མ་དེ་གདོད་མ་ནས་དག་ཡོད་རེད་པས་ཟེར་ན་དག་ཡོད་མ་རེད། སེམས་ཀྱི་སྟེང་གི་གློ་བུར་གྱི་དྲི་མ་དེ་གདོད་མ་ནས་དག་མེད་པ་ཡིན་ན་ཡང་། དེ་ལ་ཨ་ནི་སེམས་ཀྱི་སྟེང་གི་གློ་བུར་གྱི་དྲི་མ་དག་པར་བྱེད་པའི་དག་བྱེད་ཀྱི་གཉེན་པོ་ས་བཅུ་རིམ་བཞིན་བསྒོམ་པ་ལ་བརྟེན་ནས་ཨ་ནི་མཐར་ཨ་ནི་ག་རེ་ཟེར་དགོས་རེད་པས་ནི། གློ་བུར་གྱི་དྲི་མ་དེ་ཆོས་ཀྱི་དབྱིངས་སུ་ཟད་པའི་ཡོན་ཏན་གྱི་ལུས་སམ་དཀྱིལ་འཁོར་ཡོངས་སུ་རྫོགས་པའི་ད་ཆོས་ཀྱི་སྐུ་མངོན་དུ་བྱས། དེ་འདྲའི་གི་ཆོས་ཀྱི་སྐུ་མངོན་དུ་བྱས་ཚར་བ་རེད་དེ། ཆོས་ཀྱི་སྐུ་དེ་གདུལ་བྱ་རྣམས་ཀྱིས་མཇལ་མ་ཐུབ་པ་ཡིན་ཙང་ཆོས་ཀྱི་སྐུ་ཡི་དེ་ཡི་དབྱིངས་ནས་གདུལ་བྱ་རྣམས་ཀྱི་ཆེད་དུ་སེམས་ཅན་རྣམས་ཀྱི་དོན་སྒྲུབ་ཡག་གི་ཆེད་དུ་ཨ་ནི་རྦད་དེ་རྒྱལ་སྲས་བྱང་ཆུབ་སེམས་དཔའི་ཚུལ་སྟོན་པ། འོ་དེ་འདྲའི་ཅིག་ལ་བྱས་པ་ཡིན་ན་ཏག་ཏག་ཡོད་རེད་བསམ་གྱི་འདུག་དེ་འདྲའི་གི་རྒྱལ་སྲས་བྱང་ཆུབ་སེམས་དཔའི་བྱང་ཆུབ་སེམས་དཔའི་རྣམ་པ་སྟོན་པའི་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་དེ་བྱས། དེ་འདྲའི་གི་སྐུ་དེ་ལ་ཡིན་ན་ཨ་ནི་ག་རེ་ཟེར་དགོས་རེད་པས་ནི་ཁྱད་ཆོས་ག་རེ་ཡོད་རེད་ཟེར་ན་བཅུ་ཕྲག་10་དང་12་རྒྱན་སྤྲས་ཞེས་པ་དེ་རྒྱན་མི་འདྲ་བ་ག་ཚོད་ཡོད་རེད་ཟེར་ན་བཅུ་ཕྲག་10་དང་12་ཟེར་དུས་བཅུ་ཕྲག་10་ཟེར་ན་100། 12། 112་ཡོད་རེད། 112་དེ་ག་རེ་རེད་ཟེར་དུས་མཚན་བཟང་པོ་30་དང་དཔེ་བྱད་བཟང་པོ་80། མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ཡོད་པ་ཡིན་དུས་32་སྒང་ལ་ཡང་80་བསྡོམས་བཞག་པ་ཡིན་ན་112་ཡོད་པ་ཡིན་དུས་བཅུ་ཕྲག་10་དང་12་རྒྱན་སྤྲས། དེ་འདྲའི་གི་རྒྱན་གྱིས་སྤྲས་བཞག་པའི་བདག་སོགས་རྣམས་ཀྱི་བློ་ཡི་མུན་པ་སེལ་བར་བྱེད་པའི་རྗེ་བཙུན་འཇམ་པའི་དབྱངས་ཁྱོད་ལ་འདུད་དོ། འོ་དེ་འདྲའི་འདྲ་པོ་ཅིག་ལ་ཆ་མཚོན་པ་ཡིན་ན་ད་འདི་ག་རེ་ཆགས་བསྡད་ཡོད་རེད་ཟེར་དུས་ཙམ་པ་ལ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་ལ་བསྟོད་པ་དེ་ཆགས་ཀྱི་ཡོད་རེད། ད་འདི་གི་ཚིག་འགྲེལ་དེ་གནད་འགག་ཆེན་པོ་རེད་པ་རེད་པ། འོ་དེ་འདྲ་ཡིན་ཙང་འདི་གདོད་ནས་དག་ཅིང་ས་བཅུ་མཐར་སོན་ཡོན་ཏན་ལུས་རྫོགས་རྒྱལ་སྲས་སྐུ་ཟེར་ཡ་དེ་དོན་དག་དེ། གདོད་མ་ནས་དག་པ་རང་བཞིན་རྣམ་དག་གི་ཨ་ནི་རྦད་དེ་ས་བཅུའི་མཐར་སོན་པ་དེ་ཐོག་ནས་ཨ་ནི་གློ་བུར་གྱི་དྲི་མ་ཡོངས་སུ་དག་བསྡད་པ། དེ་འདྲའི་གི་དག་བསྡད་པའི་ཆོས་ཀྱི་དབྱིངས་དེ་ལས་ཤར་བའི་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའི་གི་རྣམ་པར་ཤར་བསྡད་པ། དེ་འདྲའི་གི་རྒྱལ་སྲས་བྱང་ཆུབ་སེམས་དཔའི་སྐུ་དེ་ལ་བཅུ་ཕྲག་10་དང་12་ཀྱི་རྒྱན་གྱིས་སྤྲས་བཞག་པ། དེ་འདྲའི་གི་སྤྲས་བསྡད་པའི་བདག་བློའི་མུན་པ་སེལ་བའི་རྗེ་བཙུན་འཇམ་པའི་དབྱངས་ཁྱོད་ལ་འདུད་ཟེར་ནས་ལབ་པ་ཡིན་ན་ད་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་སྐུ་ལ་བསྟོད་པ་ཟེར་ནས། གང་ཅི་ད་ལྟ་དེའི་བར་དུ་རྗེ་བཙུན་འཇམ་པའི་དབྱངས་ཀྱི་ཐུགས་དང་གསུང་དང་ཨ་ནི་སྐུ་ལ་བསྟོད་པ་དེ་དུ་ཚར་བ་རེད། ད་སྙན་ངག་ནང་ལོགས་ལ་བྱས་པ་ཡིན་ན་གདོད་ནས་དག་ཅིང་ས་བཅུ་མཐར་སོན་ཡོན་ཏན་ལུས་རྫོགས་རྒྱལ་སྲས་ཐུ་བོའི་སྐུ་བཅུ་ཕྲག་10་དང་12་རྒྱན་སྤྲས་ཞེས་པ་བར་དུ་ལ་རང་བཞིན་བརྗོད་པའི་རྒྱན་ཆགས་ཀྱི་ཡོད་རེད། བདག་བློའི་མུན་སེལ་ཞེས་པ་དེ་གཟུགས་རྒྱན་ཆགས་ཀྱི་འདུག་བ། དེ་འདྲ་ཡིན་ཙང་རང་བཞིན་བརྗོད་པའི་རྒྱན་དང་གཟུགས་རྒྱན་འདྲེས་པ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་བསམ་འདུག་དེ་རེད། ད་ ད་དེའི་གཞུག་གུ་དེ་ལ་ཡིན་ན་གཟུངས་སྔགས་དེ་རེད། གཟུངས་སྔགས་དེ་ངས་ཡག་པོ་དེ་འདྲ་གས་ཤེས་ཀྱི་མེད། སྟོང་པ་མེད་ཟེར་གྱི་ཡིན་ན་ཨོཾ་ཨ་ར་པ་ཙ་ན་དྷཱིཿ་ཞེས་པ་དེ་རེད། ཨོཾ་ཞེས་པ་དེ་ནི་སྔགས་ཀྱི་མགོ་འདྲེན་ཏེ་ཨ་ཨུ་མ་གསུམ་བཅས་ཡི་གེ་གསུམ་འདུས་པའི་སྐུ་གསུང་ཐུགས་མཚོན་པ་བྱས། ཨ་ར་ཞེས་པ་དེ་ནི་འགྲོ་བ་སེམས་ཅན་ལ་གོ་བ་བྱས། པ་ཙ་ན་ཞེས་པ་དེ་ནི་སྨིན་པར་བྱེད་པ་ལ་གོ་བ་བྱས། དྷཱིཿ་ཞེས་པ་ནི་དེ་ཉིད་རྟོགས་པའི་ཡེ་ཤེས་ལ་གོ་བ་བྱས། མདོར་བསྡུས་པ་ཡིན་ན་སྟོང་ཉིད་རྟོགས་པའི་ཡེ་ཤེས་དེ་གིས་འགྲོ་བ་སེམས་ཅན་རྣམས་སྨིན་པར་གྱུར་ཅིག་ཟེར་ཡ་འདྲ་བོ་དེ་འདྲའི་འདྲ་བོ་ཅིག་ལ་གོ་བ་ལེན་དགོས་ཡོད་ས་རེད་བསམ་འདུག་དེ་རེད། དེ་ནས་དེའི་གཞུག་གུ་དེ་ལ་ད་དེའི་གསོལ་འདེབས་དེ་སུས་བརྩམས་པ་ཡིན་ན་ཧ་གོ་གི་མི་འདུག་སྟེ། གང་ལྟར་ང་ཚོ་ཚང་མའི་ཁ་ལ་ཡོད་བསྡད་པ་ཅིག་རེད། ཙན་དན་ཆོས་ཀྱི་མཁྱེན་རབ་འོད་ཟེར་གྱིས། བདག་བློའི་གཏི་མུག་མུན་པ་རབ་བསལ་ནས། བཀའ་དང་བསྟན་བཅོས་གཞུང་ལུགས་རྟོགས་པ་ཡི། བློ་གྲོས་སྤོབས་པའི་སྣང་བ་སྩལ་དུ་གསོལ་ཟེར། ད་དེ་གཟུགས་ཅན་རེད། ད་གཟུགས་ཅན་གྱི་ནང་ལོགས་ལ་ལྡན་པའི་གཟུགས་ཅན་དང་ཆ་ཤས་གཟུགས་ཅན་དང་བསྡུས་ཤིང་མ་བསྡུས་པའི་གཟུགས་ཅན་ག་རེ་བཞག་ན་ཡང་འགྲིག་ས་རེད་བསམ་གྱི་འདུག་གང་ལྟར། གོང་དུ་བཤད་པའི་ད་སྐུ་གསུང་ཐུགས་ཀྱི་ཡོན་ཏན་དེ་ལྟར་མངའ་བའི་བརྩེ་བ་དང་ལྡན་པའི་རྗེ་བཙུན་འཇམ་པའི་དབྱངས་ཀྱི་མཁྱེན་རབ་དེ་འོད་ཟེར་གྱི་གཟུགས་སུ་བཀོད་ནས། དེ་འདྲ་བའི་འོད་ཟེར་དེ་ཡིས་བདག་གི་ད་དཔེར་ན་གཏི་མུག་པའི་མུན་པ། བློ་ཡི་གཏི་མུག་གི་མུན་པ་དེ་རབ་ཏུ་སེལ་བར་མཛད་ནས། ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་དེའི་དགོངས་འགྲེལ་གྱི་བསྟན་བཅོས་ཀྱི་གཞུང་ལུགས་ཀྱི་དོན་ཇི་འདྲ་ཞིག་ཡོད་ན་ཡང་གཞུང་ལུགས་ཀྱི་དོན་གནད་ཕྲ་ཞིང་ཕྲ་བ་རྣམས་རྟོགས་ཐུབ་པའི་བློ་གྲོས་ཀྱི་སྤོབས་པ་དེ་སྣང་བའི་གཟུགས་སུ་བཀོད་ནས། དེ་འདྲ་བའི་སྣང་བ་དེ་བདག་ལ་མྱུར་ནས་མྱུར་དུ་སྩལ་དུ་གསོལ་ཞེས་པ་དེ་ད་ང་ཚོ་གསོལ་འདེབས་དེ་ཆགས་ཀྱི་ཡོད་རེད། རེད་བ། འོ་དེ་འདྲའི་འདྲ་བ་ཅིག་རེད། དེ་གི་སྟེང་ནས་ང་ཚོ་རྗེ་བཙུན་འཇམ་པའི་དབྱངས་ཀྱི་བསྟོད་པ་གང་བློ་མའམ། དཔལ་ཡེ་ཤེས་ཡོན་ཏན་བཟང་པོ་ཞེས་བྱ་བའི་བསྟོད་པ་དེ་གི་རབ་རབ་ཅིག་ཚར་བ་རེད། ད་དཔལ་ཡེ་ཤེས་ཡོན་ཏན་བཟང་པོ་ཞེས་བྱ་བའི་བསྟོད་པ་དེ་གི་མཇུག་དེ་ལ་ཡང་ཨ་ནི་འདི་བརྗོད་པ་རེད། གང་ཞིག་ལྷག་པའི་བསམ་པ་རྣམ་པར་དག་པས། གཅིག་དང་བདུན་དང་21་དང་། བརྒྱ་དང་སྟོང་ལ་སོགས་པ་དག། ཉིན་རེ་བཞིན་དུ་སྒྲོག་པ་དེ་ནི། གོ་རིམ་ཇི་ལྟ་བ་བཞིན་དུ། སྒྲིབ་པ་དག་པ་དང་། ཐོས་པ་འཛིན་པ་དང་། སྤོབས་པ་དང་། མི་བརྗེད་པའི་གཟུངས་དང་། ཕྱིར་རྒོལ་བ་ཐམས་ཅད་འཇོམས་པའི་ཤེས་རབ་ཀྱི་ཨ་ནི་དབང་པོ་དང་སྟོབས་ལ་སོགས་པ་ཡོན་ཏན་དཔག་ཏུ་མེད་པ་དང་ལྡན་པར་འགྱུར་རོ་ཞེས་ནས། ཤེས་རབ་སྙིང་པོ་འདི་ག་སོགས་རེད། ད་ལྟ་ང་ཚོ་གང་བློ་མ་དེ་ནི་བསམ་པ་རྣམ་པར་དག་པས་གཅིག་དང་བདུན་དང་21་ལ་སོགས་པ་སྐྱོར་བ་ཡིན་ན་རིམ་པ་བཞིན་དུ་དེ་འདྲའི་གི་ཨ་ནི་ཕན་ཡོན་དང་ལྡན་པ་རེད་གསུངས་ཡ་དེ་དང་། ཡང་བསྐྱར། གང་ཞིག་ཉིན་རེ་བཞིན་དུ་ལན་གསུམ་དུ་བསྟོད་པ་བྱེད་པ་དེ་ནི། ཇི་སྐད་བཤད་པའི་ཡོན་ཏན་དེ་དག་དང་ལྡན་པས་ཤེས་རབ་དང་སྙིང་རྗེའི་ལམ་དང་ས་རྣམས་རིམ་གྱིས་བགྲོད་དེ། གོང་ནས་གོང་དུ་ཆེས་ཆེར་འཕགས་ནས་མྱུར་དུ་ཐམས་ཅད་མཁྱེན་པའི་གྲོང་ཁྱེར་དུ་ཕྱིན་ནས་འགྲོ་བ་མ་ལུས་པ་འཁོར་བ་ལས་གྲོལ་བའི་དེད་དཔོན་ཆེན་པོ་འགྱུར་རོ་ཞེས་ནས་ཕན་ཡོན་དེ་འདྲའི་གསུངས་ཡོད་རེད། རེད། ཨ་ནི་མཐའ་མཇུག་དེ་ལ་ཡང་དཔལ་ཡེ་ཤེས་ཡོན་ཏན་བཟང་པོ་ཞེས་བྱ་བའི་བསྟོད་པ། སློབ་དཔོན་རྡོ་རྗེ་མཚན་ཅན་གྱིས་མཛད་པ་རྫོགས་སོ་ཞེས་ནས། གང་བློ་མ་དེ་གི་མཚན་ངོ་མ་དེ་ལ་ཡིན་ན་དཔལ་ཡེ་ཤེས་ཡོན་ཏན་བཟང་པོ་ཞེས་བྱ་བའི་བསྟོད་པ་བྱས། རྩོམ་པ་པོ་དེ་ཡིན་ན་སློབ་དཔོན་རྡོ་རྗེ་མཚན་ཅན་ཟེར་ནས་འོ་དེ་གསུངས་ཡོད་རེད། ཨ་ནི་བོད་སྐད་དུ་ལ་བསྒྱུར་མཁན་རྒྱ་གར་གྱི་པཎྜི་ཏ་འབུམ་ཕྲག་གསུམ་པ་དང་བོད་ཀྱི་རྔོག་ལོ་ཙཱ་བས་བསྒྱུར་བའོ་ཞེས་ནས། ད་གང་ཅིའི་བསྒྱུར་མཁན་དེ་འདི་འདྲ་ཅིག་རེད་ཟེར་ནས་མཐའ་མའི་སྡོམ་འདྲ་བོ་དེ་དེ་འདྲ་རེད། ལགས་སེ། ད་ནི་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་རེད། གང་ཚེ་ལྟ་བར་འདོད་པའམ། ཅུང་ཟད་འདྲི་བར་འདོད་ན་ཡང་། མགོན་པོ་འཇམ་དབྱངས་དེ་ཉིད་ནི། གེགས་མེད་པར་ཡང་མཐོང་བར་ཤོག་ཟེར་ནས་སྤྱོད་འཇུག་ནང་ལ་ཨ་ནི་སྨོན་ལམ་བརྒྱབ་པ་ནང་བཞིན་བྱས་ནས་དེའི་སྨོན་ལམ་དེ་ཞུ་གི་ཡོད། ད་ང་རང་ཡིན་པ་ཡིན་ན་ཡང་གང་བློ་མ་དེ་རྒྱུན་ལྡན་སྐྱོར་བསྡད་ཀྱི་ཡོད་རེད་ལ། ཨ་ནི་ང་རང་ཆུང་ཆུང་སྐབས་ལ་ལོ་14་15་དེ་འདྲའི་གི་སྐབས་དེ་ལ་དེའི་སྔོན་དུ་བ་ལ་ཡིན་ན་རིག་པ་དེ་ཏོག་ཙམ་ལྐུགས་པོ་འདྲ་བོ་བྱས། ཨ་ནི་ག་རེ་བློ་ལ་ཟིན་པ་ཡིན་ནའི་ཟིན་མ་ཐུབ་པའི་བཟོ་འདྲ་བོ། ཏོག་ཙམ་འཐོམ་འཐོམ་འདྲ་བོ། ཅིག་སློབ་གྲྭའི་ནང་ལ་དབྱིན་ཇི་སྦྱངས་པ་ཡིན་ནའི་མ་ཤེས་པའི་བཟོ་འདྲ་ཅིག་བོད་ཡིག་སྦྱངས་ན་ཡང་མ་ཤེས་པའི་བཟོ་འདྲ་ཅིག་དཔེ་ཆ་སྦྱངས་པ་ཡིན་ན་དེ་བས་ཀྱང་མ་ཤེས་པའི་བཟོ་འདྲ་ཅིག་ཞེ་པོ་ངུ་དགོས་ཡ་འདྲ་བོ་དང་འདྲ་ཆགས་མྱོང་ཡོད། ཡིན་ན་ཡང་2000་རེད་2001་རེད་གང་རུང་ཅིག་ལ་ཡ་ང་ཚོ་བོད་སྐད་རྡོ་རྗེ་གདན་ལ་དུས་འཁོར་དབང་ཆེན་སྐབས་དང་བསྟུན་བྱས་ནས་ཨ་ནི་མཆོད་རྟེན་གྱི་དྲུང་དེ་ལ་དེ་དུས་ལོ་ད་ཆུང་ཆུང་རེད། 14་15་འདྲ་བོ་ཅིག་ཡིན་འགྲོ་སྟེ། དེ་དུས་སྐབས་ལ་ང་རང་སྨོན་ལམ་བརྒྱབ་པ་ཅིག་གསལ་པོ་དྲན་གྱི། དེ་རིང་ནས་བཟུང་སྟེ་གང་བློ་མ་དེ་ཡག་པོ་ཞིག་འདོན། ཨ་ར་པ་ཙ་ཡག་པོ་ཅིག་སྐྱོར། ཨ་ནི་རང་གཞན་སུ་འདྲ་ཅིག་ཡིན་ན་ཡང་སློབ་སྦྱོང་ལ་འབད་བརྩོན་བྱས་ནས་ཤུགས་བརྒྱབ་པ་ཡིན་ན་དེ་གི་རྦད་དེ་མགྱོགས་ནས་མྱུར་དུ་ཤེས་པའི་ཨ་ནི་རྦད་དེ་འཕྲིན་ལས་གནང་རོགས་གནང་ཟེར་བྱས་ནས་ག་རེ་ཟེར་དགོས་རེད་པས་ནི་ང་རའི་སྨོན་ལམ་བརྒྱབ་པ་ཅིག་དྲན་གྱི། དེའི་གི་གཞུག་གུ་དུ་བ་ནས་ནི་ང་རང་གང་བློ་མ་དེ་སྐྱོར། ཨ་ནི་དེ་ཡི་རྐྱེན་བྱས་ནས་ཅིག་ང་རང་ཚོར་སྣང་ལ་རེད་ད། ཅིག་བྱས་ན་དེ་འདྲ་ཡིན་འགྲོ་མིན་འགྲོ་ཧ་གོ་མི་འདུག་སྟེ། ང་རང་ཚོར་སྣང་ལ་ཡ་དེ་ནས་ཅིག་རིག་པ་དེ་ཚོ་གསལ་རུ་འགྲོ་ཡ་དང་ཟབ་རུ་འགྲོ་ཡ་དང་གཙང་རུ་འགྲོ་ཡ་དང་ལྟེམ་དུ་འགྲོ་ཡ་འདྲ་བོ་ཅིག་གི་ཚོར་སྣང་དེ་བྱུང་། དེ་འདྲ་ཡིན་པ་ཡིན་ཙང་ང་རང་ཡ་དེ་རིང་གང་བློ་མ་གི་ཚིག་འགྲེལ་རོབ་ཙམ་ཅིག་ཞུས་པའི་ཐུབ་ཡ་དེ་ཡང་དགའ་བོ་ཞེ་དྲག་བྱུང་ལ། ད་ངས་ཚིག་འགྲེལ་རོབ་ཙམ་ཅིག་ཞུས་ཚར་བའི་གཞུག་གུ་དེ་ལ་ཡིན་ན་ད་ཁྱེད་རྣམ་པ་ཚོས་ཀྱིས་ག་རེ་གནང་དགོས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི་སོ་སོའི་དགེ་རྒན་ཡག་པོ་དེ་འདྲའི་སྐུ་མདུན་ནས་འདི་གི་ལུང་དང་མན་ངག་དེ་འདྲ་ཞུས་ནས་སྒོམ་ན་ཡག་པོ་ཡོད་རེད་བསམ་གྱི་འདུག་ངས་འདི་ཚིག་འགྲེལ་དང་རིག་གནས་སྦྱང་སྟངས་ཀྱི་ཐབས་ལམ་ཙམ་ཞིག་རེད་བ། འོ་དེ་གིས་མ་གཏོགས་ཞེ་པོ་ཅིག་ཐུགས་ཕན་གསོས་ཐུབ་ཡ་ཡོད་མ་རེད། ཨ་ནི་ཁྱེད་རྣམ་པ་ཚོས་སོ་སོའི་རྒན་གྱི་སྐུ་མདུན་ནས་འདི་འདྲའི་གི་ལུང་དང་ཨ་ནི་མན་ངག་དང་གདམས་ངག་དེ་འདྲ་ཞུས་ནས་ཨ་ནི་སྐྱོར་གནང་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སེ། ཐུགས་རྗེ་གནང་།